དཔེར་ན་ང་ཚོ་ད་ལྟ་50 59 60་དེ་བ། འགོ་སྟོད་འགོ་སྟོད་དེ་བར་ད་རྒྱ་གར་ཕེབས་ཚར་སོང་། རྒྱ་གར་ནང་ལ་ཡང་དངོས་གནས་དྲང་གནས་བོད་དོན་ཐོག་ལ་ཡང་ཤུགས་ཆེན་པོ་བྱས་རྒྱབ་སྐྱོར་བྱས་ཡོད་རེད་བ། ཧང་སང་ཡ་རེད་ཤག་དེང་སང་རྩིས་བྱས་པ་ཡིན་ན། དེ་དུས་རྒྱ་གར་ནང་གི་རྒྱ་གར་རྒྱལ་ཡོངས་ནང་ལ་ཡང་ཁོ་རང་ཚོ་རྒྱ་གར་མི་མང་གི་དབུ་ཁྲིད་རྦད་དེ་ཡོངས་གྲགས་བརྩི་བཀུར་བྱེད་མཁན་དེ་འདྲ་ཡོད་རེད་བ། རྦད་དེ་ཤུགས་ཆེན་པོའི་ཐོག་ནས་སྲིད་དོན་ཐོག་ལ་ཡང་བོད་དོན་ཐོག་ལ་ཡང་དཔེ་ཤུགས་ཆེན་པོ་གསུང་མཁན་དེ་འདྲ་མང་པོ་ཡོད་རེད། པཎ་ཌིཏ་ནེ་རུ་ད་མི་སྲིད་བློན་བྱས་དངོས་གནས་ཕྱོགས་གཅིག་བྱེད་དུས་ནི། རྒྱ་མི་ལ་ཡང་ཡིད་ཆེས་གནང་བྱས་ང་ཚོ་ཀོ་ཏ་ཅིག་གློད་གནང་བ་རེད་བ། ཡང་ཕྱོགས་གཞན་པ་ཅིག་ནས་བྱེད་དུས་མི་སྐུ་མདུན་བཙན་བྱོལ་ཆིབས་བསྒྱུར་གནང་དུས་ལམ་སང་ག་སོ་རེད། རྒྱ་གར་ཕེབས་ཡག་དེ་ཚོ་ལ་ཡང་ཁོ་རང་ཚོའི་དེ་དུས་ཀྱི་ཀོང་རེས་གཞུང་གི་ཐོག་ནས་རྦད་དེ་དགའ་པོའི་ངང་ནས་དགའ་བསུ་ཞུ་གི་ཡིན་ཞེས་ཞུས། ཨ་ནི་རྒྱ་གར་ཕེབས་ནས། དེ་ག་སོ་རེད། ད་བོད་པའི་ཐོག་ལ་རོགས་རམ་གནང་ཡ་དེ་ཚོ་ཧ་ལས་པ་རེད་བ། ཡིན་ནའི་ད་པཎ་ཌིཏ་ནེ་རུ་ཕར་བཞག་ནས་དཔེར་ན་དེའི་སྐབས་ལ་ང་ད་ལྟ་ཞུ་ཡ་དེ་འདྲ་རེད། རྒྱ་གར་རྒྱལ་ཡོངས་ད་བརྩི་ཡ་ནས་ད་ལྟ་དེའི་སྔོན་ལ་ཁོང་ཚོ་ཁ་ཤས་བཀའ་གནང་སོང་ང་། དཔེར་ན་ཇའི། སྔས་མ་ཀོང་རེས་པར་ཊི་གི་ཚོགས་གཙོ་བྱས། གཞུག་གུ་དེ་དུས་མའི་སོར་སི་ཊེ་ཊི་ཟེར་གྱི་འདུག་ཀར་ནཱ་ཊ་ཀ། རྣམ་པ་བསྟན་ཡ་ལ་ཡ། ད་ད་ག་ནང་བཞིན་ཌོག་ཊར་ར་ཇེན་དྲ་པྲ་སཱད་ད་སྲིད་འཛིན་ཡིན་དུས་གཅིག་བྱས་ན་དངོས་ ལཱལ་བྷ་དུར་ཤཱསྟྲི་ཁོ་རང་དང་པོ་རང་ནས་བོད་དོན་ཐོག་ལ་ཡ་ཐུགས་ཁུར་ཏན་ཏན་ཤུགས་ཆེན་པོ་ཡོད་ས་རེད། པཎྜི་ཏ་ནེ་རུ་དགོངས་པ་རྫོགས། ཨ་ནི་ལཱལ་བྷ་དུར་ཤཱསྟྲི་སྲིད་བློན་གནང་ཚར་ད་ག་སྐུ་མདུན་ལ་ཡ་ཕྱག་བྲིས་ཕུལ་ཡ་དང་དེ་ཚོ་ཕྱག་བྲིས་རིང་རུ་ཕྱིན། བོད་དོན་དང་དེ་འདྲའི་ཐོག་ལ་ཡ་དེ་ག་སོ་རེད་ད་ཅིག་མ། ཚུར་སླེབས་པ་དང་ང་ཚོ་གོ་བསྡུར་བྱས་ནས་ཨ་ནི་ཐག་བཅད་ཡིན་ལབ་རེད། ད་ང་ཚོ་གང་ལྟར་དེ་བསོད་ནམས་དེ་ཡོད་ས་མ་རེད་པ། ཨ་ནི་ཁོ་རང་བཀྲ་ཤིས་སྒང་དུ་དགོངས་པ་རྫོགས་རེད། ཕུན་ཚོགས་ལགས་ཀྱིས་རྩོམ་འབྲི་ཅིག་གནང་ཤག་ད་ལྟ་ལཱལ་བྷ་དུར་ཤཱ་སྟྲི་ཁོ་རང་གི་བུ་དེ་ཐེངས་གཅིག་ད་ཡང་ང་ཞིབ་ཚགས་པོ་ཞུ་ཡ་མེད། ཡིན་ནའི་རྒྱ་གར་གྱི་ད་ལྟ་དེ་ཚགས་པར་ཅིག་ནང་ལ་ཡ་དེའི་སྐོར་རྩོམ་འབྲི་ཞིག་གནང་བཏོན་ཤག་བྱས་ནས་ད་དེ་དུས་རྒྱབ་སྐྱོར་དང་དེ་འདྲ་ད་ལྟ་ངས་ཞུས་པ་ནང་བཞིན་དེང་སང་དེ་འདྲ་ཅི་ཡང་ཡོད་མ་རེད་ལོ། ད་དེའི་སྐབས་ཀྱི་ད་རྒྱ་གར་ནང་ལ་དངོས་གནས་དྲང་གནས་འཛམ་བུ་གླིང་ནང་ལ་མཚན་སྙན་གྲགས་ཡོད་པའི་རྒྱ་གར་དབུ་ཁྲིད་དེ་ཚོ་བོད་དོན་ཐོག་སྲིད་དོན་ཐོག་ལ་ཡང་ཤུགས་ཆེ་ཐག་ཆོད། ད་དེ་ཚོའི་གྲས་ཁ་ཁ་ཤས་ཁྱད་མཚར་འདུག་ག་ད་དཔེར་ན་དེའི་སྐབས་དུ་བ་ཡིན་པ་འདྲ། དཔེར་ན། ད་ངས་འདི་བཤད་དུ་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས་ཏེ། ད་ལྟ་ཝཱ་ཇ་པཱི་སྔོན་མ་ཁོ་རང་པར་ལི་མེན་མེམ་བར་གཅིག་པོ་ཡིན་དུས་གང་ནས་བོད་དོན་ཐོག་ལ་དཔེ་མི་སྲིད་ཀྱི་ཤུགས་ཆེན་པོ་གསུངས་འདུག་ག་ཤུགས་ཆེན་པོ་གསུངས་པས། བོད་ཀྱི་རང་བཙན་སྐོར་ཅིག་དང་ཐེངས་མང་པོ་དེ་གསུང་བཤད་ནང་གསུངས་ཤག་ད་ཡིན་ནའི་གཞུག་གུ་གཞུང་ནང་ཁོ་རང་ཕྱི་སྲིད་བློན་ཆེན་ནང་དེ་ནས་གཞུག་གུ་སྲིད་བློན་གནང་དུས་ག་ནས་ཨ་ནི་ད་གནས་སྟངས་བོད་འགྱུར་བ་ཕྱིན་ཚར་མེད་འགྲོ། བོད་དོན་སྐོར་དེ་འདྲའི་གསུང་ཡག་དང་དེ་ཚོ་ད་རྩ་བ་ཉིད་ནས་ཡོད་མ་རེད་ལ། ཨ་ནི་ཅིག་ག་སོ་རེད། གནང་བདེ་པོ་རྩ་བ་ནས་ཡོད་ས་མ་རེད། བྱས་ནས་དེ་འདྲས་ཀྱི་ད་ག་སོ་རེད། འགྱུར་བ་ད་དགོས་རོགས་ཡོང་གི་འདུག་བ། དཔེར་ན་ད་ལྟ་ཨིན་དི་ར་གྷན་དྷི་ལ་ཆ་བཞག་པ་ཡིན་ན། ད་ངས་དེ་ཁྱད་མཚར་འདི་ཡོད། ཨིན་དི་ར་གྷན་དྷི་སྐུ་མདུན་སྐུ་སྒེར་གྱི་དཔེ་མི་སྲིད་ཀྱི་ག་སོ་རེད། ཐུགས་འདྲིས་ཆེན་པོ་བྱས། ཨ་ནི་ཉེ་པོ་ཡི་འདུག་མི་ཁོ་རང་གིས་ཞེ་པོ་ཞུ་གི་འདུག་ད་ཡིན་ནའི་ཁོ་རང་གིས་ད་ལྟ་གཞུང་ཟིན་པའི་སྐབས་ལ་སྐབས་གཅིག་ལ་ཡ་རྒྱ་མི་ལ་ཡ་བཟོད་བསྲན་ཆེན་པོ་ཞེ་པོ་བྱས་སོང་། ཨ་ནི་བཟོད་བསྲན་ཆེན་པོ་བྱེད་དུས་ག་ནས་ཨ་ནི་དཔེར་ན་ག་རེ་ཟེར་དགོས་རེད། གང་འཚམ་ཅིག་ནས་རྒྱ་ནག་དེ་59 60 62 དང་པོ་དུ་བ་རྒྱབ་སྐྱོར་མང་པོ་བྱས། གུ་བས་ཡག་པོ་རུ་བྱས། དེ་ནས་གང་འཚམ་ཅིག་ནས་དེ་རྒྱ་མི་དེ་ཁོང་ཚོ་འབྲེལ་བ་ཤུགས་ཆེན་པོ་ཆགས། དེ་འདྲས་བྱས་པའི་སྐབས་ལ་ཡ་ཉེ་པོ་ཅིག་ཡོད་དུས་ག་ནས་རྒྱ་མི་ལ་ཡ་ཅིག་ད་ག་སོགས་ད་ ཁོང་ཁྲོ་མ་ལངས་ཡག་གི་འབད་རྩོལ་ཤུགས་ཆེན་པོ་བྱས་ནས་ཤུགས་ཆེ་དྲགས་པའི་བཟོ་འདྲ་ཅིག་བྱུང་སོང་ལོ། ཁོ་རང་གི་སྐབས་ལ་ཕྱི་སྲིད་བློན་ཆེན་དེ་དུས་ས་རོན་སིང་ཟེར་མཁན་དེ་མར་ཡོངས་གྲགས་ད་70འི་འགོ་སྟོད་དེ་བ་ཅིག་ལ་ཡིན་པ་ཡོད། ཡོངས་གྲགས་བོད་རྒྱ་ཁོངས་རེད་ཟེར་ཡ་དེ་ཡོངས་གྲགས་གསལ་བསྒྲགས་བྱས་སོང་། ད་དེ་དང་པོ་བྱེད་དུས་ག་ནས་རྦད་དེ་བསམ་བློའི་ནང་ལ་ཅིག་ཧང་རུ་སངས་སོང་། ག་རེ་ཟེར་ན་ཅིག་ད་འདི་ངས་ཞུས་ནང་བཞིན་རེད། འགོ་སྟོད་དུ་བ་ད་རྦད་དེ་རྒྱབ་སྐྱོར་རྦད་ཤུགས་ཆེན་པོ་ཡོད་དུས་ག་ནས་དེ་ནས་གཞུག་གུ་མར་རྒྱ་མི་ལ་ཡ་ཅིག་ག་ཚོད་སྟབས་བསྟུན་བྱས་པ་དང་འབྲེལ་ནས་རྦད་དེ་ཡོངས་གྲགས་གསལ་བསྒྲགས་རྦད་དེ་བོད་རྒྱ་ཁོངས་རེད་ལབ་དགོས་དུས་ག་ནས་དེ་དང་པོ་རྦད་དེ་བསམ་བློའི་ནང་ལ་མ་འཇུག་པའི་བཟོ་བྱུང་སོང་། ད་ཡིན་ནའི་ཁོ་སྲིད་དོན་གྱི་འགྱུར་བ་དང་དེ་འདྲའི་རྐྱེན་ནི་དེ་བྱུང་བ་རེད་པ། བྱས་ནས་དེའི་སྐབས་དེ་ང་ཚོ་བོད་པ་ཕར་ཚུར་རྒྱ་གར་ནང་ཁྱེད་མང་པོས་མཁྱེན་གྱི་མ་རེད། རྒྱ་གར་ནང་ཕར་ཚུར་འགྲོ་ཡ་ལ་དམ་དྲག་དེ་བྱས་པ་དང་། དེ་སྔོན་ལ་རྦད་གུ་ཡངས་ཐག་ཆོད་རེད། ང་ཚོའི་ལག་འཁྱེར་ནང་ལ་ཡ་དེ་ག་ས་རེད་བས་ནི་IC་ཡོད་པ་དེ་མ་RC་Registration Certificate། དེའི་ནང་ལ་ཡ་སྤྱིར་བཏང་ད་འཁོད་ཤག་དཔེར་ན་ང་ཚོ་ས་ཆ་གཅིག་ནས་གཅིག་ལ་འགྲོ་དུས་ག་ནས་ཐོན་དུས་རི་པོར་ཊི་བྱེད་དགོས་རེད། དེ་ནས་འབྱོར་དུས་འབྱོར་ཐོ་རྒྱག་དགོས་རེད་ཟེར། དེ་ནས་བྱེད་མཁན་ཡོད་མ་རེད། ག་གེ་ཟེར་མཁན་ཡོད་མ་རེད་ད། དེ་ནས་ད་ལྟ་ངས་ཞུ་བ་དེ་རེད། རྒྱ་མི་ལ་སྟབས་བསྟུན་བྱས་དེ་འདྲ་བྱེད་དུས་ག་ནས་ད་ལྟ་ག་རེ་ཟེར་རེད། བོད་རྒྱ་ཁོངས་རེད་ཟེར་ཡོངས་གྲགས་གསལ་བསྒྲགས་བྱས། ཨ་ནི་ང་ཚོ་བོད་མི་ཚོ་ཕར་ཚུར་འགྲོ་ཡ་ཚེ་ད་ལ་ཡ་དམ་དྲག་བྱས་ཐོག་འགོ་བཙུགས་སོང་ང་། བྱས་ནས་དེའི་སྐབས་དུ་དུས་ཚོད་གཅིག་ལ་ད་ག་རེ་ཟེར་རེད། དགའ་རོགས་སྡུག་ཅག་རུ་བྱུང་སོང་ད། ང་ཚོ་59་ནས་བྱས་ལོ་འགའ་ཤས་ཤིག་རིང་ལ་སློབ་གྲྭའི་ནང་ལ་རྒྱལ་གླུ་བཏང་ཡ་ད་དེ་ཚོ་རྦད་དེ་ཡིན་ཤག་ཤག་བྱེད་དགོས་རེད་པ། རྒྱལ་གླུ་བཏང་ཡ་ལ་ཡ་དམ་དྲག་ཅིག་བྱས། དེ་ནས་ད་ལོག་ཉེ་བའི་ཅིག་ལ་ཡ། ད་དེ་དངོས་གནས་བྱས་ན་ད་གཞོན་ནུ་འགྲིག་གི་ཡོད་མེད་ད་མི་ཤེས་ཏེ། གང་ལྟར་དཔེར་ན་གསུམ་བཅུའི་གསུང་འཕྲིན་ཡན་ཆད་གནང་ཡག་ལ་ཡ་ཅིག་ཐེ་ཚོམ་བྱས་རེད། བྱས་ནས་སྐུ་མདུན་ནས་གསན་ཡོད་མ་རེད། དེ་འདྲས་ཡན་ཆད་ཀྱི་གནས་ཚུལ་བྱུང་སོང་ཨ། བྱས་ནས་སྐབས་གཅིག་ལ་ཡ། དུས་ཚོད་གཅིག་སྐབས་ལ་ཡ། ད་རྒྱ་མི་ལ་ཡ་བཟོད་བསྲན་ཞེ་པོ་བྱས་པའི་སྐབས་ལ་རེད་ད། ད་སྐུ་མདུན་རྒྱ་གར་ནང་ལ་ཡ་ཡང་མཚན་གནས་རུ་ཏོག་ཙམ་དྲག་རུ་ཕྱིན། ཨ་ནི་ཚོང་པ་དགེ་ཐོ་ཡི་ཁྲག་ཁ་དེ་འདྲས་དང་། དེ་གཞུང་གི་དཔེར་ན་བློན་ཆེན་གྱི་དེ་འདྲས་ཀྱི་མཛད་སྒོ་དེ་འདྲས་ལ་གདན་འདྲེན་ཞུས་ཅིག་བྱེད་དུས་ག་ནས་ཡང་དངོས་སུ་ཡིག་ཐོག་བྲིས་ཡོད་མ་རེད་དེ་དགག་བྱ་བྱས་ནས། སྐུ་མདུན་ཕེབས་སའི་མཛད་སྒོ་དེ་འདྲས་ལ་ཡ་ད་དཔེར་ན་རྒྱ་གར་གཞུང་གི་ག་ཚོད་རེད། གནད་ཡོད་ཀྱི་མི་སྣ་དེ་འདྲས་ཞེ་དྲག་འགྲོ་མ་ཆོག་པ་བཟོ་དེ་འདྲས་ཆགས། བྱས་ཙང་དེ་འདྲས་ཡིན་དུས་གང་ནས་ཅིག་ག་ཚོད་རེད། ང་ཚོ་བཙན་བྱོལ་ཡིན་ཕྱིན་ཆད་ལ་ཡ་གནས་སྟངས་འདི་རྦད་དེ་བློས་བཟོད་པ་བརྒྱ་ཆ་100་ད་ལྟ་ཁག་པོ་རུ་ཆགས་ཀྱི་འདུག་ག་བྱས་ནས་ད་གཞུག་གུ་ད་ལྟ་ག་ཚོད་རེད། དེ་ཚོ་གང་པོ་སྐུ་མདུན་འཛམ་བུ་གླིང་ནང་ལ་ཡ་ད་ག་ཚོད་མཛད་འཕྲིན་རྒྱས་ནས་ཨ་ནི་རྒྱ་གར་ནང་ལ་ཤུགས་རྐྱེན་དཔེ་ཐེབས་ཡོད་རེད་བསམ་གྱི་འདུག་ཅིག་ལམ་སང་བསྒྱུར་བཅོས་ལས་སླ་པོ་བཏང་ཡག་ལ་ཡ་མ་བསྡད་ཡོད་ཡག་ཅིག་ད་གང་ལྟར་ཟེར་ཡག་དེ་ཨིན་དིར་གྷན་དྷི་སྐབས་དེ་འདྲའི་གནས་ཚུལ་བྱུང་བ་རེད་པ། དེའི་རྗེས་ལ་སྲིད་དོན་འགྱུར་བ་ཕྱིན། ཀོང་རེས་ཀྱི་འོས་འདེམས་ཤོར། ཇ་ན་ཏ་གཞུང་ཡར་སླེབས་རེད་པ། ཇ་ན་ཏ་གཞུང་གིས་ངས་ད་ཅི་ཞུས་པ་ནང་བཞིན་རེད། བླ་མའི་ཚོས་རོ་གཙོ་བོ་དེ་ཇ་ཡ་པར་ཀ་ཤ་ནང་བཞིན་ཇ་ཡ་པར་ཀ་ཤ་ནཱ་ར་ཡན་དབུ་ཁྲིད་ལ་ཡང་ངོས་འཛིན་བྱེད་ཀྱི་འདུག་ག་དེ་བྱེད་དུས་ག་ནས་ཇ་ན་ཏ་གོ་ཝར་མེན་ཊི་སླེབས་དུས་ག་ནས་རྦད་འགྱུར་བ་ཞེ་པོ་ཕྱིན་སོང་། ཨ་ནི་ཅིག་བོད་དོན་ཐོག་ལ་ཅིག་ད་དངོས་སུ་རྒྱབ་སྐྱོར་བྱེད་ཡག་དང་དེ་ཚོ་རྦད་དེ་ ག་སོ་རེད། འཛེམ་ཟོན་མེད་པའི་བཟོ་འདྲ། དཔེར་ན། དེའི་སྐབས་དེ་ཡ། ད་ཁོང་ཚོ་ཞེ་དྲག་གནས་མ་སོང་འདུག་ག་དེ། མ་གནས་བྱས། མོ་ར་ཇི་དེ་སའི་ཁྱུག་ཙམ་ཞིག་སྲིད་བློན་གནང་དུས་ཀ་ནས་སྐུ་མདུན་མཇལ་འཕྲད་གནང་ཅིག་གནང་དུས་ཀ་ནས། མོ་ར་ཇི་དེ་སའི་གིས་སྐུ་མདུན་ལ་ཡ། བོད་པ་དང་རྒྱ་གར། སྐུ་མདུན་གྱི་འདི་རྗེས་ལ་ཡ་བཀའ་སློབ་དེ་འདྲ་ནང་ལ་བཀའ་གནང་སོང་། དེ་མོ་ར་ཇི་དེ་སའི་ཁོ་རང་གིས་གསུངས་པ་དང་བོད་པ་དང་རྒྱ་གར་ཤིང་སྡོང་གཅིག་གི་ཡལ་ག་གཉིས་རེད། བྱས་ད་དེ་འདྲས་ཀྱི་སེམས་ཐག་ཉེ་བོ་རེད། ག་སོ་རེད། དེ་མཇལ་འཕྲད་སྐབས་ལ་ཡ་ཁོ་རང་དེ་འདྲ་ཞུས་སོང་ང་། ཨ་ནི་ད་ལྟ་ངས་ཞུས་པ་ནང་བཞིན་རེད། དེ་ལྟ་བ་དང་གང་གོ་ཆ་ནས་བོད་དོན་བོད་པ་དང་བོད་དོན་ཐོག་རྒྱབ་སྐྱོར་བྱེད་ཡ་དེ་ཚོ་རྦད་དེ་ལྷུག་ཤིག་ཤིག་ཨ་ནི་དེའི་ནང་ནས་ད་འོ་རེད་ད་དམ་དྲག་དང་འབྲེལ་བ་ཡོད་ཅིག་དེ་ནས་མོ་ར་ཇི་དེ་སའི་རྗེས་ལ་ཡ་ཅ་རན་སིང་སྲིད་བློན་ཁྱུག་ཙམ་བྱས་པ་རེད། དེའི་སྐབས་སྐུ་མདུན་མཇལ་འཕྲད་གནང་རེད། དེ་གནང་དུས་ཀ་ནས། རྒྱ་གར་ནང་ད་ལྟ་ཏོག་ཙམ་དམ་དྲག་དང་ཕྱི་རྒྱལ་ཚོ་ནང་ལ་ཏོག་ཙམ་ད་དངོས་སུ་ལབ་ཀྱི་ཡོད་མ་རེད་དེ་གང་ལྟར་ཅིག་ཐན་ཐན་བྱེད་ཀྱི་ཡོད་རེད། བྱས་ཙང་སྐུ་མདུན་གྱིས་ཅ་རན་སིང་ལ་ཡ་ཅིག་ཕར་ཚུར་ཆིབས་བསྒྱུར་གནང་ཡ་དང་དེ་ཚོ་དེ་ག་སོ་རེད། གནང་ཡ་ཡ་དེ་འགོག་རྐྱེན་མ་བྱུང་ན་ཡག་པོ་འདུག་བཀའ་གནང་དུས་ག་ནས། ཅ་རན་སིང་གིས་ད་ང་ཚོ་ད་ཧིན་དི་ཤེས་ཀྱི་མ་རེད་བསམ་པ་འདྲ་འདུག་ཨ། ཕྱི་སྲིད་ཁོང་ཚོའི་ལས་བྱེད་གཉིས་མཉམ་པོ་ཡོད། ཨ་ནི། ཁོ་རང་གིས་ཁོང་ཚོ་ཧིན་དིའི་ནང་ལབ་སོང་། ག་རེ་བྱས་ནས་ཆིབས་བསྒྱུར་གནང་བཅུག་གི་མ་རེད་ཟེར་འདྲ་ལབ་སོང་། ཁོང་ཚོ་ང་ཚོ་བསྡད་ཡོད་ཙང་ལམ་སང་གི་ལབ་མ་སོང་། བྱས་ད་དེ་དུས་ད་དེ་འདྲས་བཟོ་འདྲ་བྱུང་སོང་། ད་དེ་ད་ལྟ་དགོངས་དག་ངས་ཡང་མ་བལྟས་སུ་འཁྲུག་འདུག་ག་ཨ་ནི་དེའི་སྐབས་དེ་ཡང་ང་ཚོ་རྒྱབ་སྐྱོར་གནང་མཁན་ད་ལྟ་ད་ཇན་ཏ་དེ་ཡོངས་རྫོགས་ཐོག་ནས་རྒྱབ་སྐྱོར་དེ་དཔེ་ཤུགས་ཆེན་པོ་ཡོད་པ། དེའི་ནང་ནས་རཱཇ་ནཱ་ར་ཡན་ཟེར་མཁན་གསན་ཡོད་ན་མེད་ན། རཱཇ་ནཱ་ར་ཡན་ཟེར་མཁན་དེ་སྔོན་མ་མིའི་དུ་བ་སྤྱི་ཚོགས་ཀྱི་ལས་འགུལ་དེ་འདྲ་ཞེ་པོ་བྱས་ཤག་ཡིན་ན་སྐབས་གཅིག་ལ་མིའི་ཁོ་རང་རེ་སི་ལར་དེ་འདྲ་རེད་འདུག་ཨ། བྱས་ནས་དེ་འོས་ག་ས་འོས་ཤོག་དེ་འདྲའི་ས་ཁུལ་གནད་འགག་ཆེན་པོ་ཅིག་ལ་ཡ་ཐེངས་མང་པོ་འབད་རྩོལ་བྱས་མ་རག་བྱས་མཐའ་མ་དེ་འོས་འདེམས་ཐབས་ཅིག་བྱས་ནས་གང་ལྟར་ཇན་ཏ་གཞུང་གི་བློན་ཆེན་ཐོན་སླེབས་སོང་ང་། ཁོ་རང་དེ་དུས་དེ་རེད། འཕྲོད་བསྟེན་བློན་ཆེན། རཱཇ་ནཱ་ར་ཡན་དེ་བོད་པའི་ཐོག་ལ་ཡ་ཡང་དཔེ་མི་སྲིད་ཀའི་རྒྱབ་སྐྱོར་ཆེན་པོ་རེད་ཤག་ད་ལྟ་ང་ཚོ་རྒྱ་རི་རིན་པོ་ཆེ་ཐུགས་ངོ་ཡག་པོ་མཁྱེན་གྱི་འདུག་ཨ་ནི་ཡོངས་གྲགས་བོད་པའི་ནང་ལ་བཤད་ཡ་ལ་ཡ། རཱཇ་ནཱ་ར་ཡན་ལ་ང་ཚོ་བོད་པའི་ཐོག་ལ་ཡ་ཅིག་གནས་ཚུལ་དེ་འདྲའི་འབོད་སྐུལ་ཞུ་ཡ་འདྲ་ཡོད་ན། ང་རང་ཚོ་བོད་པ་རང་གི་གར་གོ་ཡ་དེ་གས་མ་ཞུས་ཡ་བྲིས་བཤད་ན་ཁོ་རང་རང་ལ་ཡ་ས་ཡིག་སྐྱོན་གྱི་རེད་ཟེར་འདྲའི་བཤད་ཚུལ་བྱུང་སོང་། བྱས་ནས་ད་དེ་དུས་ག་ཚོད་རེད། ཇན་ཏ་དེ་ད་ཡིན་ན་ག་ཚོད་རེད། བོད་པ་ལམ་འགྲོ་མེད་ཟེར་ནས་མི་འདུག་རྒྱ་གར་ལམ་འགྲོ་མེད་ཟེར་ནས་ཇན་ཏ་གཞུང་དེ་ག་གེ་གནས་མ་སོང་། ལོ་གཉིས་ཙམ་ཅིག་ནང་ལ་ཡ་ཁོང་ཚོ་ཤོར་སོང་ང་། དེ་ནས་དེའི་རྗེས་ལ་ཡ་80འི་ནང་དུ་བ་རེད། ཨ་ནི་སྐུ་མདུན་ནས་རྒྱ་གར་གྱི་ད་འབྲེལ་ཡོད་བོད་པའི་ཐོག་ལ་ཡ་བལྟས་ཁུར་ཡོད་མཁན་དང་འབྲེལ་བ་ཡོད་པའི་བློན་ཆེན་དང་དེ་འདྲས་ལ་ཡ། ད་རྒྱ་གར་གཞུང་གིས་བོད་པའི་ཐོག་ལ་ཡ་སྲིད་བྱུས་དེ་བསྐྱར་ཞིབ་ཅིག་གནང་ན་ཡག་པོ་འདུག་ཟེར་དེ་འདྲའི་ཐེངས་མང་པོ་བཀའ་གནང་སོང་། བློན་ཆེན་ཁག་ཁ་ཤས་སྲིད་བློན་དེ་འདྲའི་ཁག་ཁ་ཤས་ཅིག་ལ་བཀའ་གནང་བ་རེད། དམིགས་བསལ་དོ་སྣང་བྱེད་མཁན་ཞེ་དྲག་བྱུང་མ་སོང་། དེ་ནས་རཱ་ཇིབ་གྷན་དྷི་སྲིད་བློན་གནང་བའི་སྐབས་ལ་ཡ་སྐུ་མདུན་ནས་བསྐྱར་དུ་ཡང་དེ་འབོད་སྐུལ་དེ་གནང་སོང་། ད་ངས་དེ་བ་རྒྱ་གར་གཞུང་གི་དབུ་ཁྲིད་ཁག་མང་པོ་ཞིག་ལ་ཡ་འབོད་སྐུལ་དེ་འདྲ་བྱས་པ་ཡིན། ཨ་ནི་བོད་དོན་ཐོག་ལ་ཡ་དེ་སྲིད་བྱུས་རྒྱ་གར་གཞུང་གི་སྲིད་བྱུས་དེ་ བསྒྱུར་བཅོས་གནང་ཡག་ཅིག་དགོངས་བཞེས་གནང་ཐུབ་ན་གལ་ཆེན་པོ་མཐོང་འདུག་ར་ཇིབ་གྷན་དྷི་གིས་ལམ་སང་སྐུ་མདུན་ལ་ཡ་དེ་འདྲས་ཡིན་ན། སྐུ་མདུན་ནས་དེའི་སྐོར་ལ་ཡ་ད་ཚིག་ཏུ་ཟེར་ནས་མི་འདུག་མེ་མོ་རན་ཌམ་ཞིག་གནང་རོགས་གནང་ཞུས། སྐུ་མདུན་ནས་མེ་མོ་རན་ཌམ་གཉིས་གནང་རེད། གཉིས་གནང་ནས་མེ་མོ་རན་ཌམ་གཉིས་པོ་དེ་ད་ལྟ་ཇ་ཝ་ཧར་ལཱལ་ནེ་རུ་ཡུ་ནི་ཝར་སི་ཊི་ནང་ལ་ཡ་ད་ལྟ་ཨེམ་ཨེལ་སོན་དྷི་ཟེར་མཁན་བརྗོད། ཁོ་རང་BJPའི་མི་རེད་ཤག་ཡིན་ནའི་བོད་དོན་ཐོག་ལ་རྒྱབ་སྐྱོར་བྱས། ཨ་ནི་JNUགི་ཡུ་ནི་ཝར་སི་ཊི་ནང་ལ་ཡ་རྒྱལ་སྤྱིའི་ཅིག་འབྲེལ་བ་བྱེད་ཡག་གི་དེ་འདྲའི་ལྟེ་གནས་བཟོ་འདྲ་ཚོགས་ཆུང་རབ་ཅིག་ཁོ་རང་གིས་འགན་འཁྱེར་ནས་བཙུགས་འདུག་ག་ཨ་ནི་དེའི་ཐོག་ནས་བྱས་ཙང་ཨེམ་ཨེལ་སོན་དྷི་ལ་ཡ་སྐུ་མདུན་གྱི་མེ་མོ་རན་ཌམ་དེ་གཉིས་གཉིས་ཁྱེད་རང་ཚོས་ཅིག་ཞིབ་འཇུག་བྱས་ནས་ཨ་ནི་ང་ལན་ཞིག་སྤྲད་རོགས་བྱེད་གསུངས། ད་ཡང་ང་ཚོ་སྐབས་དེར་ད་རྒྱ་གར་ནང་ལ་ཡང་ང་རའི་མཐོང་བ་དང་མྱོང་བ་དེ་གཞན་པ་ཚོས་ཞེ་དྲག་དོ་སྣང་མ་བྱས་པ་བྱས་ནི་ར་ཇིབ་གྷན་དྷི་སྲིད་བློན་ཡོད་པ་སྒང་ལ་མི་དོ་སྣང་བྱས་འདི་འདྲས། གཅིག་ནས་སྐུ་མདུན་ནས་དེའི་སྐོར་ལ་ཡང་ཅིག་ཚིག་བསྡུས་སོགས་ཅིག་གནང་རོགས་གནང་ཞུས། ཕར་གནང་བ་དེ་ད་ལྟ་ཨེམ་ཨེལ་སོན་དྷི་ཁོང་ཚོའི་ཚོགས་ཆུང་དེ་ནས་ཞིབ་འཇུག་བྱས་ནས་རི་པོར་ཊི་དགོས་ཡོད་ཅེས་གསུངས་པ་རེད་དེ། ར་ཇིབ་གྷན་དྷི་དེའི་རྗེས་ད་ག་དེ་སི་རི་ལང་ཀ་ལ་ཡར་བཀྲོངས་སོང་ང་། བྱས་ཙང་ང་ཚོ་བོད་པ་གང་ལྟར་མྱང་དགོས་ཡག་དེ་དེ་ག་ཚོད་རེད། ལས་དེ་ཡོད་ས་རེད་བ། དེ་ནས་དེའི་འགྱུར་བ་འགྲོ་ཡག་གི་རེ་བ་དེ་ཡང་དེ་ནས་བྱས་མེད་པ་ཆགས་སོང་ང་། ད་དེ་ནས་ངས་འདུག་ད་ལྟ་ག་ཚོད་རེད། ཨ་ནི་འོང་རེད། ད་ལྟ་འགོ་སྟོད་རྒྱ་གར་ནང་ཆིབས་བསྒྱུར་གནང་ཚར་ཏེ། དགོངས་དག་ད་ངས་དེ་གོ་རིམ་དང་འགྲོ་སའི་ཞུ་ཐུབ་འདུག་སྟེ། གང་ལྟར་འགོ་སྟོད་དོན་ཆེན་འགའ་ཤས་གསུངས་ནང་བཞིན། ཆིབས་བསྒྱུར་གནང་དུས་རྒྱ་གར་དམ་ཆིབས་བསྒྱུར་གནང་ཚར་ཟེར་བ་ད་ལུང་པ་གསར་པ་བྱས། ཨ་ནི་དེ་བ་གི་དཔོན་རིགས་ཁག་དང་དེ་ཚོ་ཐུག་རྒྱུ་ཡོད་མ་རེད། དེ་དུས་བོད་དོན་དང་དེ་འདྲའི་ཐོག་ལ་ཡ་ཅིག་སྐུ་མདུན་ལྡི་ལིར་ཆིབས་བསྒྱུར་གནང་དུས་ག་ནས་བོད་པ་དང་འབྲེལ་བ་ཡོད་པ་དེ་འདྲ་ལ་ཡ་ཅིག་རྟག་པར་འབོད་སྐུལ་གནང་ཅིག་གནང་དུས་ག་ནས་འབད་རྩོལ་ཞེ་པོ་ཅིག་གནང་གི་ཡོད་རེད་དེ། དཔེ་ག་ས་སྐུ་མཉེལ་པོ་རེད་ཤག་གཅིག་ནས་ད་ཅི་ཁོང་ཚོ་འགའ་ཤས་གསུངས་ནང་བཞིན་བོད་སྐོར་དང་བོད་དོན་སྐོར་རྒྱ་གར་ང་ཚོ་ཁྱིམ་མཚེས་རྒྱལ་ཁབ་རེད་དེ་བཤད་མཁན་དཔེ་ཉུང་ཉུང་རེད་ཤག་དཔེ་ཉུང་ཉུང་། ཨ་ནི་དཔོན་རིགས་འབྲེལ་ཡོད་དེ་འདྲ་ཡིན་ནའི་འགྲེལ་བཤད་གནང་དུས་ག་ནས་ཚང་མས་དོ་སྣང་བྱས་ཟེར་དུ་ཁག་པོ་རེད་ཤག་འགའ་ཤས་ད་དཔེར་ན་མ་བྱས་རང་བྱས་བཟོ་དེ་འདྲ། དཔེར་ན་ག་སོ་རེད། ང་ཚོ་གཞིས་ཆགས་སྐོར་དེ་འདྲ་རྒྱ་གར་གཞུང་གི་འབྲེལ་ཡོད་ཀྱི་ད་བློན་ཆེན་གཞིས་ཆགས་དང་འབྲེལ་བ་ཡོད་པའི་བློན་ཆེན་དེ་ཁོ་བོད་པའི་ཐོག་འབྲེལ་བ་ག་ཚོད་བོད་པའི་ཐོག་ལ་སེམས་ཁུར་མེད་ནའི་ལས་ཁུངས་དེ་འབྲེལ་བ་ཡོད་པའི་ཐོག་ནས་སྐྱབས་འཇུག་མ་ཞུ་ཐབས་མེད་ཐུག་རྒྱུ་ག་ནས་དེ་ཅིག་འགྲེལ་བཤད་ཨ་ནི་སྐུ་མདུན་ནས་འབད་བརྩོན་ཞེ་པོ་གནང་གི་རེད། ད་ཁོང་ཚོ་འགའ་ཤས་གསུམ་གསུམ་ཁྱོན་ནས་འགའ་ཤས་ད་ཡག་པོ་བྱས་ཉན་རོགས་ཟེར་བྱེད་ཀྱི་མི་འདུག་ད་ཡིན་ནའི་གང་ལྟར་དེ་ག་སོགས་རེད། ད་རྒྱ་གཞུང་ལ་ཡ་སྐུ་མདུན་གྱི་འདི་བ་ཅིག་ག་སོགས་རེད། འབོད་སྐུལ་གནང་། འགྲེལ་བཤད་སྐྱོན། ཨ་ནི་མི་གཙོ་བོ་དེ་དུས་ད་སྲིད་བློན་གྱི་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་ཙང་ད་ང་ཚོ་གཞི་རྟེན་རུ་དཔེ་ཧྲ་ཐག་པོ་ཚུགས་པ་རེད་བ། ད་དེ་སློབ་གྲྭ་ཁག་ཚུགས་ཡ་ད་དེ་ཚོ་ཧང་སང་ཡ་རེད་ཤག་ལོ། འཛམ་བུ་གླིང་ནང་ལ་ཡ་མཚམས་མཚམས་སློབ་གྲྭ་རབ་དེ་འདྲའི་གཅིག་དང་ལྟེ་གནས་རབ་གཅིག་དེ་འདྲའི་ད་ཞེ་པོ་ཞིག་གལ་ཆེན་པོ་བརྩི། ཁོ་རང་ཚོའི་ལོ་འཁོར་གྱི་གཅིག་གནས་ཚུལ་གི་ས་ལོ་འཁོར་གྱི་དུས་ཆེན་དུས་དྲན་དེ་བྱེད་དུས་ག་ནས་ད་ཞེ་པོ་ཞིག་བྱོན་པའི་སྐོར། ད་སྐུ་མདུན་རྒྱ་གར་ཆིབས་བསྒྱུར་གནང་ཚར་ཚེ་རྗེས་ལ་ཡ་ད་ང་ཚོ་སློབ་གྲྭ་སྟོབས་ན་དེ་གས་བཙུགས་གནང་རེད། ཨ་ནི་གཞིས་ཆགས་དེ་གས། ཨ་ནི་ང་ཚོའི་ད་ལྟ་རིག་གཞུང་དང་འབྲེལ་བའི་ལྟེ་གནས་དེ་གས། ད་དེ་ཚོ་ཚང་མའི་ཐོག་ལ་ཡ་ཡང་ད་ལྟ་རྒྱ་གར་གཞུང་གི་ རྒྱབ་སྐྱོར་དང་དེ་ཚོ་ད་དངོས་གནས་ཧ་ལས་པ་ཡོད་རེད་ད། ད་ང་ཚོ་སློབ་གྲྭ་ཚང་མས་མཁྱེན་གསལ་རེད་པ། སློབ་གྲྭ་དང་གཞིས་ཆགས་དང་དེ་ཚོ་གང་པོ་རྒྱ་གར་གཞུང་གི་རྒྱབ་སྐྱོར་དང་དེ་འགྲོ་སོང་གི་རོགས་རམ་མེད་ན་ད་སེམས་ཐག་རེད། སེམས་ཐག་ད་ད་ག་ནང་བཞིན་ང་ཚོའི་ད་ལྟ་ག་སོགས་རེད། རིག་གཞུང་ལྟེ་གནས་དེ་ཚོ་ད་དཔེ་མཛོད། Tibet House། ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ། ད་དེ་ཚོ་སོགས་དུ་དེང་སང་མང་ཆེ་མི་རྒྱ་གར་གཞུང་གི་དེ་ག་སོགས་རེད། འགྲོ་སོང་བཏང་བཀའ་དྲིན་གྱིས་འཛིན་སྐྱོང་ད་མུ་མཐུད་ནས་ཧྲ་ཐག་ཐག་བྱས་བྱེད་ཐུབ་ཡོད་རེད་པ། བྱས་ཙང་ད་ཅི་ངས་ཞུ་ཡ་མ་བྱུང་བར་མ་གཏོགས་འགོ་སྟོད་ཕྱོགས་གཅིག་ནས་རྒྱ་གར་རྒྱལ་ཡོངས་ཀྱི་དབུ་ཁྲིད་དེ་ཚོའི་རྒྱབ་སྐྱོར་དང་དེ་ཚོ་ཞེ་པོ་ཅིག་ཡོད་པ་བྱས། ཕྱོགས་གཞན་པ་གཅིག་ནས་ལུང་པ་གསར་པ་བྱས། རྒྱ་གར་ནང་ལ་ད་བོད་དོན་བོད་པའི་སྐོར་ཞེ་དྲག་ཤེས་ཀྱི་མེད་དུས་ག་ནས་འབོད་སྐུལ་གནང་ཅི་ལྟར་གནང་དུས་ག་ནས་སྐུ་མཉེས་པོ་ཡོད་རེད་དེ། ད་ལྟའི་གཞི་རྩའི་དེ་གའི་གང་པོ་ཚུགས་པ་རེད་བ། ད་དེ་ཚོ་དངོས་གནས་དེའི་སྐབས་དེ་སྐུ་ལས་བྱུང་ཡོད་རེད་དེ། ཨ་ནི་དེའི་སྐབས་དེ་ག་ཚོད་འགོ་སྟོད་འགོ་སྟོད་དུ་བ་ད་བོད་པ་དང་པོ་མང་པོ་དེ་ག་ས་ལམ་བཟོ་ལ་འགྲོ་དགོས་ཁག་རེད་བ། ད་དེ་ནས་ང་ཚོ་སློབ་གྲྭ་དང་གཞིས་ཆགས་འགོ་དང་པོ་ཚུགས་དུས་ད་དཔེ་སྐྱོ་པོ་ཡོད་རེད། ཨ་ནི་དེ་ཚོ་ལ་ཡ་ད་སྐུ་མདུན་གྱི་གཟིགས་སྐོར་ཆིབས་བསྒྱུར་གནང་ཡ་ད་དེ་ཚོ་དེའི་སྐབས་ལ་ཞེ་པོ་ཞིག་གནང་ཧང་སང་ཡ་རེད་ཤག་བྱས་ད་གང་ལྟར་མཐའ་མ་རེད་དེ་རྒྱ་གར་ནང་ལ་ཡ་དཔེ་ག་ཚོད་རེད་གཞི་རྟེན་ར་བརྟན་པོ་ཚུགས་འདུག་བསྡད་པའི་སྒང་ལ་ཨ་ནི་གཞི་ནས་ད་ལྟ་ག་སོགས་རེད། འོ་ལོ་ལོ། ད་དུས་ཚོད་ཞེ་དྲག་བྱས་ད་གང་ལྟར་དེ་ནས་ 73ལོ་ལ་ཡ་ད་64ནང་ལ་ཡ་དང་པོ་ཕྱི་རྒྱལ་ཆིབས་བསྒྱུར་གནང་དབུ་ཚུགས་རེད། ཇ་པན་དང་ཐའི་ལན་ཆིབས་བསྒྱུར་གནང་། དེ་ནས་73ནང་ཡོ་རོབ་ནང་ལུང་པ་10 11གྱི་ནང་ཆིབས་བསྒྱུར་གནང་། དེ་ནས་དེའི་རྗེས་གཞི་ནས་79ལོ་ལ་ཡ་ཨ་རིར་ཆིབས་བསྒྱུར་དང་པོ་བྱས། དེ་ནས་བྱས་ད་འཛམ་བུ་གླིང་ནང་ཆིབས་བསྒྱུར་མང་པོ་གནང་རེད་བ། ད་ད་ཚོ་ཕྱི་རྒྱལ་ཆིབས་བསྒྱུར་གནང་བ་དེ་ཚོ་ད་ད་དུས་ཚོད་ཞེ་དྲག་མི་འདུག་ཨ་ནི་བྱས་ནས་ད་ག་རེ་ངས་རྡོག་རྡོག་ཞུས་བཞག་ན་དགོངས་པ་བཞེས་ཀྱི་རེད་བསམ་གྱི་འདུག་གང་ལྟར་ཕྱི་རྒྱལ་ལས་འགོ་སྟོད་རྒྱ་གར་བྱུང་བ་ནང་བཞིན་སྐུ་ངལ་བྱུང་འདུག་ད་ལྟ་ད་ཡོངས་གྲགས་སྐུ་མདུན་མཚན་སྙན་གྲགས་ཞེ་པོ་ཅིག་ཆེན་པོ་ཆགས། བོད་པའི་ཐོག་ལ་ང་ཚོ་རྒྱབ་སྐྱོར་དེ་ཚོ་དང་པོ་ཆུ་གནང་དུས་གང་ནས་ཕྱི་རྒྱལ་ལས་མང་པོ་སྔས་མ་ནས་ཅིག་བོད་ཀྱི་ལོ་རྒྱུས་དང་དེ་འདྲའི་ཐོག་ལ་ཡ་དོ་སྣང་ཡོད་མཁན་ཡིན་ན་རེད་མ་གཏོགས་བོད་དོན་ཐོག་ཤེས་མཁན་དཔེ་དཀོན་པོ་རེད་ཤག་ལུང་པ་ཡག་པོ་དེ་འདྲའི་ནང་ལས་བོད་ག་པར་ཡོད་མེད་ཤེས་ཀྱི་མི་འདུག་དེ་འདྲ་ཡིན་དུས་ཀ་ནས་ད་གང་ལྟར་ཞུ་སྒོ་ཆིབས་བསྒྱུར་མང་པོ་གནང་། མི་བརྒྱ་ཕྲག་མང་པོ་མཇལ་འཕྲད་གནང་། ཨ་ནི་སྐུ་མདུན་ག་ཚོད་རེད། སྲིད་དོན་གྱི་དབུ་ཁྲིད་དེ་ཚོ་ད་ཡིན་ད་ཡིན། སྤྱིར་བཏང་གི་སློབ་ཕྲུག་དང་ཅིག་དེ་འདྲའི་སློབ་གྲྭའི་འབྲེལ་བ་ཡོད་པའི་ད་མཐོ་རིམ་ཁ་སང་དེ་མཐོ་རིམ་སློབ་གྲྭ་དང་དེ་འདྲའི་གི་འབྲེལ་བ་ཡོད་པའི་དགེ་རྒན་དང་དེ་ཚོ་དང་བགྲོ་གླེང་དང་དེ་འདྲའི་མང་པོ་གནང་ནས། ཨ་ནི་ཆིབས་བསྒྱུར་མང་པོ་གནང་བའི་སྐབས་ལ་ཡང་བཀའ་སློབ་གནང་དུས་ག་ནས་སྐུ་མདུན་དགོངས་པ་བཞེས་སྟངས། སྐུ་མདུན་གྱི་ད་ག་སོ་རེད། རེད། ད་གཙོ་བོ་དགོངས་པ་བཞེས་སྟངས་དང་དེ་ཚོ་གསལ་པོ་ཆགས་དུས་ག་ནས། ཨ་ནི་ནུབ་ཕྱོགས་ནང་ལ་ཡ་སྐུ་མདུན་ལ་ཡ་དགའ་པོ་ཞུ་མོས་པ་ཞུ་མཁན་ཞེ་པོ་ཤུགས་ཆེན་པོ་བྱུང་ནས། སྐབས་གཅིག་ལ་ཡ་ད་ལྟ་འཛམ་བུ་གླིང་ནང་གི་དབུ་ཁྲིད་ཀྱི་ཅིག་ག་ཚོད་རེད། མི་མང་ནང་ནས་ཅིག་མོས་ཤོས་གྲས་ནང་ལ་ཡ་སྐུ་མདུན་མཚན་ཡང་སེ་སླེབས་ཡོང་གི་འདུག་ཨ་ནི་ཧང་སང་ཡ་གཅིག་ལ་ཡ་སྐབས་གཅིག་ལ་ཡ་ད་ལྟ་ག་རེ་ཟེར་བས་ནི། ཡེ་ཤུ་གི་ས་ཁུལ་གཅིག་ལ་པོབ་ལ་སྐུ་མདུན་ལ་ཡ་མོས་པ་ཆེ་ཡོད་ཟེར་བྱས་ཚགས་པར་ནང་དེ་འདྲས་ཐོན་སོང་བ། ད་དེ་ཚོ་ཧང་སང་ཡ་རེད་བ། ད་དེ་ཚོ་གང་གོ་ད་ག་ཚོད་རེད། སྐུ་མདུན་གྱི་སྐུ་ལས་སྐྱོན། ཨ་ནི་སྐུ་མདུན་གྱི་དགོངས་པ་དང་དེ་ཚོ་ཕྱི་རྒྱལ་དེ་ཚོ་ཡང་གྱོང་པོ་འདུག་བ། དགོངས་པ་ག་འདྲ་བཞེས་ཀྱི་ཡོད་མེད་དེ་ཚོ་རྟོགས། ཨ་ནི་རྦད་དེ་དེ་འདྲས་ཀྱི་ཐོག་ནས་མོས་པ་ཆེན་པོ་བྱུང་། རྒྱབ་སྐྱོར་བྱས་ནས་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དེ་ཚོའི་ནང་ལ་ཡ་སྟབས་ཡག་ནས་དམངས་གཙོ་དེ་ཤུགས་ཆེན་པོ་ཡོད་ཙང་། མང་ཚོགས་ཀྱི་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་དུས་ཀ་ནས་ཨ་ནི་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་ཡོང་ཡ་དེ་ཚོ་ཤུགས་མ་ཐུག་བྱུང་སོང་ང་། སྐུ་མདུན་གྱིས་དེ་འདྲའི་འབྲེལ་བ་མང་པོ་གནང་བའི་སྐབས་ལ་ཡ་སྐབས་གཅིག་ལ་ཡ་ང་ཚོ་རྒྱབ་སྐྱོར་བྱེད་མཁན་དེ་ཧང་སང་ཡ་རེད་ཟེར། དཔེར་ན་ནོར་ཝེ་དང་ངས་དྲན་པ་དེ་ནོར་ཝེ་དང་ད་ལྟ་ག་རེ་ཟེར་བ་ནི་ཧྥ་རན་སི་གི་གྲོས་ཚོགས་ནང་ལ་ཡ་བོད་པ་ལ་ཡ་རྒྱབ་སྐྱོར་བྱེད་མཁན་དང་དེ་འདྲས་ཀྱི་ཚོགས་མི་མང་ཚོགས་ཁོང་ཚོ་ཚོགས་མི་མང་ངོས་སུ་རུ་ཅིག་བསྡུར་ཡིན་ན། ང་ཚོ་བོད་པའི་ཐོག་ལ་ཡ་ཁུར་བྱས་རྒྱབ་སྐྱོར་བྱེད་མཁན་མང་ཡོད་པ་སོགས། བྱས་ཙང་དེ་ཚོས་རྦད་དེ་ནོར་ཝེ་དང་ཧྥ་རན་སི་གི་གྲོས་ཚོགས་ནང་ལ་ཡ་ཅིག་གྲོས་ཆོད་རེ་བྱ་དགོས་པ་ཞིག་ཡིན་ན་བོད་པའི་ཐོག་རྒྱབ་སྐྱོར་ལམ་སང་རག་ཡ་སོགས། ད་གང་ལྟར་འདི་འདྲས་ཀྱི་འདི་ག་ཚོད་རེད། དགོངས་པ་བཞེས་སྟངས་དེ་ཚོ་མི་ཕ་བ་ད་ཁོང་ཚོས་རྟོགས། ཨ་ནི་རྒྱབ་སྐྱོར་ཞུས་ཅིག་བྱས་ནས་ཨ་ནི་ག་ཚོད་རེད། ད་ལྟ་Nobel Peace Prize འབུལ་ཡ་དང་ད་ད་ག་ནང་བཞིན་ཡུ་རོབ་དང་དེ་བ་ཕལ་ཆེར་ལུང་པ་1400་ལྷག་ཙམ་ཅིག་གིས་དཔེར་ན་ང་ཚོ་བོད་པའི་རྒྱལ་དར་བསླང་ཡ་དང་། ཨ་ནི་ཡུ་རོབ་ནང་ལུང་པ་མང་པོའི་ནང་ལ་ཡ་བོད་ཀྱི་ཉིན་མོ་ཟེར་ཡ་དེ་ག་ཚོད་རེད་རྩ་འཛིན་བྱེད་ཡ་དང་དེ་འདྲས་འདུག་ཨ། ཨ་ནི་ད་རེས་ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་ནང་ལ་ཡ་ད་ལྟ་ཟླ་བ་7་པའི་ཚེས་6་ལ་ཡ་ག་ཚོད་རེད་སྐུ་མདུན་གྱི་འཁྲུངས་སྐར་གྱི་དེ་ངོས་འཛིན་བྱེད་ཀྱི་ཡིན་ཟེར་སོང་ཨ། ད་དེ་ཚོ་རྦད་དེ་དེ་ག་ཚོད་རེད་ལམ་སང་ཧོབ་ཏེ་ད་ག་བྱུང་བ་མ་རེད་པ། ད་ཕར་ཚུར་ཆིབས་བསྒྱུར་གནང་འགྲེལ་བཤད་གནང་། ཨ་ནི་སྐུ་མདུན་དགོངས་པ་དང་དེ་ཚོ་ཁོང་ཚོས་རྟོགས། དངོས་གནས་དགོངས་པ་མང་པོ་དང་ཧང་སང་ཡ་དེ་འདྲའི་དེ་ག་ཚོད་རེད་མོས་པོ་ཡོང་དགོས་ཡ་དེ་འདྲ་རེད། དཔེར་ན་ཆོས་ཀྱི་དབུ་ཁྲིད་ཐོག་ལ་ཡ་ཆོས་ལུགས་གཞན་པ་ལས་གུས་བརྩི་བྱེད་དགོས་ད། སྐུ་མདུན་ཡང་སེ་བོད་པའི་ནང་ལ་གསུང་གི་འདུག་ག་ག་བ་ཡ་རེད་འདི་ལབ་ཐུབ་མཁན་ཁག་པོ་ཞེ་དྲག་རེད། ད་ད་ག་ནང་བཞིན་བྱམས་སྙིང་རྗེ་ཉིན་རེའི་སོ་སོའི་འཚོ་བ་ནང་ལ་ཡ་ག་སོ་རེད་ཕན་ཐོགས་ག་འདྲས་ཡོད་མེད་ད་སྐུ་མདུན་འགྲེལ་བཤད་གནང་ཡ་དེ་ཚོ་ཡ་ད་ཐག་ཆོད་ནས་ནང་ཆོས་ཀྱི་ཐོག་ནས་ཡིན་གསུང་གི་ཡོད་མ་རེད། ད་སྤྱིར་བཏང་དངོས་སུ་རང་ག་འདྲས་ཕན་ཐོགས་ཡོད། དེ་རྦད་དེ་དེ་ག་སོ་རེད་སེམས་ལ་ཟུག་ཐག་ཆོད་ནས་སློབ་གྲྭ་མང་པོ་དང་དགེ་རྒན་དེ་འདྲ་གིས་སོ་སོའི་སྒེར་གྱི་ག་ས་འཛིན་གྲྭའི་ནང་ལ་ཡ་སྐུ་མདུན་གྱི་དགོངས་བཞེད་གཞིར་བཟུང་གིས་ད་དཔེར་ན་བྱམས་སྙིང་རྗེ་སྒོམ་ཡག་དང་དེ་འདྲའི་ལག་ལེན་བསྟར་མཁན་དེ་འདྲ་འདུག་ག་བྱས་ཙང་དེ་ཚོ་ད་དེ་ཚོ་ཚང་མ་ག་ཚོད་རེད། སྐུ་མདུན་གྱི་ཕར་ཚུར་ཕེབས་འགྲེལ་བཤད་གནང་། ཨ་ནི་བགྲོ་གླེང་གནང་། ད་ག་ནང་བཞིན་ད་ལྟ་ག་ས་རེད་པས་ནི་ད་ངས་དེ་ཡར་མར་འཁྲུགས་སོང་མ་གཏོགས་དཔེར་ན་ནང་པའི་ནང་པ་ཟེར་ནས་ཆོས་ལུགས་ཅིག་དབུ་ཁྲིད་ཡིན་པའི་ཆ་ནས་རྦད་དེ་འདི་ག་ཚོད་རེད། ཚན་རིག་པ་མཉམ་པོ་བགྲོ་གླེང་གནང་ཡ་ད་དེ་ཚོ་ངས་དེ་ཚོའི་སོར་དེ་འདྲའི་གནས་ཚུལ་ཁ་ཤས་ནས་ཕྱི་རྒྱལ་མི་ལ་ཡ་རྦད་དེ་ད་སྐུ་མདུན་དགོངས་པ་བཞེས་སྟངས་དེ་ཅིག་ག་ཚོད་རེད་རྒྱ་ཆེན་པོ་ཕུགས་ཐག་རིང་པོ་ཡོད་པ་དེ་རྦད་དེ་གསལ་པོ་ཞེ་པོ་ཆགས་ནས་དེ་འདྲས་རྐྱེན་བྱས་ནས་ད་ང་ཚོའི་ད་ལྟ་རྒྱབ་སྐྱོར་དང་དེ་ཚོ་དེ་འདྲས་བྱུང་བ་རེད་བསམ་གྱི་འདུག་ད་ངས་ད་འདི་བསམ་ས་དུས་ཚོད་ཤར་མེད། ཨ་ནི་འདི་ག་ས་འདི་འདྲས་ང་ཚོ་གཞི་རྩ་ཡག་པོ་ཅིག་ཡོད་དུས་ག་ནས་ད་འདི་འཕྲོ་བརླག་མ་འགྲོ་བ་ཅིག་ང་ཚོས་བྱེད་ཡ་དེ་དཔེ་གལ་ཆེན་པོ་འདུག་བྱས་ཙང་འདིའི་ཐོག་ལ་ད་ལྟ་གཞོན་སྐྱེས་ཚོས་གཞན་པ་ཞེ་དྲག་གི་མང་ཆེ་མཁྱེན་གྱི་རེད་བསམ་གྱི་འདུག་འདི་བསམ་གྱི་འདུག་བོད་ནང་ལ་ད་ལྟའི་གནས་སྟངས་འཇོག་རེད་པ། དཔེ་མི་སྲིད་ཀྱི་ཐབས་སྡུག་པོ་རེད་པ། དཔེ་དམ་དྲག་ཆེ། དཔལ་འབྱོར་དང་དེ་ཚོའི་ཐོག་ནས་ཡིན་མདོག་ཁ་པོ་ཞེ་པོ་ཅིག་འདུག་པ། དངོས་གནས་ང་བི་ཌི་ཡོ་མཐོང་དུས་ག་ནས་ཨོ་དེ་སྐྱིད་མདོག་ཁ་པོ་རེད་འདུག་པ་བསམ་བསམ་རེད་ཅིག་ད་ཡིན་ནའི་དེ་ག་ས་རང་དབང་རྩ་བ་ཉིད་ནས་ཡོད་མ་རེད་པ། ཨ་ནི་ཆོས་ཀྱི་ཐོག་ལ་དམ་དྲག་ཞེ་པོ་བྱེད་ཀྱི་ཡོད་རེད་པ། དེའི་སྒང་ལ་དེང་སང་བོད་པ་ག་ས་བོད་པའི་སྤུ་གུ་མང་པོ་སློབ་གྲྭའི་ནང་ལ་ཡ་ད་རྒྱ་མིའི་དེ་བསམ་བློ་ལ་ཕར་བསྒྱུར་ཡག་གི་པའི་ སློབ་གྲྭའི་ནང་ལ་ཡ་ག་རེ་ཟེར་རེད། ག་ས། དེ་རྦད་དེ་ཉིན་སློབ་མིན་པ་བྱས་རྦད་དེ་གཏན་འཇགས་བསྡད་དགོས་པ་དེ་འདྲའི་རྦད་དེ་ནན་པོ་བྱས། སྤུ་གུ་འབུམ་ཕྲག་མང་པོ་དེ་འདྲས་བྱེད་ཀྱི་ཡོད་རེད་ཟེར་བ། དེ་ལྟར་ཏན་ཏན་འདི་བྱས་ན་འགྱུར་གྱི་རེད་བསམ་གྱི་འདུག་སྔས་མ། ད་ལྟ་དེ་འདྲས་མ་བྱས་གོང་ནས་བོད་ལ་རྒྱ་མི་སླེབས་ཚར་ཚེ་རྗེས་ལ་ཡ། འདི་ག་རེ་ཟེར་རེད། འགའ་ཤས་ཨབ་གསར་བྱས་ནས་མར་རྒྱ་ནག་ལ་ཡ་སློབ་སྦྱོང་ཕྱིན་བྱས་པ་དེ་འདྲས། ལོ་འགའ་ཤས་ཤིག་མ་ནས་ཡར་སླེབས་དུས་ག་ནས་ད་རྒྱ་མིའི་ལྟ་བ་ཧེབ་ཏུ་ཡོད་པ་འདྲ་ཡང་སེ་ཡོང་གི་འདུག་བ། ད་དེ་འདྲས་སོ་འདྲས།